ཨ་རིའི་རྒྱལ་ས་ཝ་ཤིང་ཊོན་ན་རྟེན་གཞི་བྱས་ཡོད་པའི་ཨ་རིའི་རླུང་འཕྲིན་ཁང་གི་དྲ་སྣང་གི་བོད་ཀྱི་ལེ་ཚན་ལ་གསན་གཟིགས་གནང་མཁན་རྣམ་པ་ཁྱེད་རྣམ་པ་བདེ་མོ། དྲ་སྣང་གི་བོད་ཀྱི་ལེ་ཚན་ནི་བོད་དང་བོད་མི་ལ་འབྲེལ་བ་ཡོད་པའི་དྲ་ཚིགས་དང་སྐོར་ཆས་གསར་བ། དྲ་ལམ་གྱི་བོད་ཐོག་གླེང་གཞི་ཆེ་ཤོས། དྲ་ལམ་གྱི་བོད་དང་འབྲེལ་བ་གི་གནས་ཚུལ་སོགས་ངོ་སྤྲོད་ཞུ་ས་ཡིན། ང་དྲ་སྣང་གི་བོད་ཀྱི་ལེ་ཚན་མདོ་འཛིན་པ་ཚེ་རིང་སྐྱིད་ཡིན། རྒྱ་ནག་ནང་ཡུས་ཏོ་ཞེས་པ་གི་ཡིག་སྒྱུར་མཉེན་ཆས་འདི་ཧ་ཅང་དར་སྲོལ་ཆེན་པོ་དང་བེད་སྤྱོད་བྱེད་མཁན་ཡིན་ན་ཡང་མི་གྲངས་མང་པོ་ཡོད་པ་ལྟར་དུ། ཉེ་ཆར་དྲ་གྲོགས་ཚོས་ཡུས་ཏོ་ཞེས་པ་འདིའི་ནང་དུ་བོད་ཡིག་ཕར་རྒྱ་ཡིག་ལ་བསྒྱུར་རྒྱུ་དང་རྒྱ་ཡིག་ཚུར་བོད་ཡིག་ལ་བསྒྱུར་རྒྱུའི་བྱེད་ནུས་ཁ་སྣོན་དང་གསར་སྒྱུར་བྱས་འདུག་པ་བཤད་བཞིན་ཡོད་པས། བེད་སྤྱོད་ཡོད་པའི་མཉེན་ཆས་འདི་ངོ་སྤྲོད་བྱ་རྒྱུ་ཡིན། ཨེ་པལ་ལམ་ཀུ་ཤུ་མ་ལག་ཡིན་པའི་ཁ་པར་དང་ཨན་ཌྲོ་ཡིཌ་མ་ལག་གཉིས་ཀྱི་སྐོར་ཆས་ཉོ་ས་ལ་ཡུས་ཏོ་ཞེས་བྲིས་ཏེ་ཕབ་ལེན་བྱས་པ་ཡིན་ན། དེའི་ནང་དུ་སྐད་ཡིག་མང་པོ་བསྒྱུར་ཐུབ་པ་ལས་བོད་ཡིག་ནས་རྒྱ་ཡིག་བསྒྱུར་བ་དང་རྒྱ་ཡིག་ནས་བོད་ཡིག་དབྱིན་ཡིག་ནས་རྒྱ་ཡིག་རྒྱ་ཡིག་ནས་དབྱིན་ཡིག་བཅས་བསྒྱུར་ཐུབ་ཀྱི་འདུག་བོད་ཡིག་གི་ཐ་སྙད་སོགས་ཀྱང་སྔར་ལས་མང་བ་ཁ་སྣོན་བྱས་འདུག་དེ་ནས་ད་སྐབས་བོད་ནང་དུ་དྲ་ལམ་བརྙན་འཕྲིན་སྤུས་ཀ་ཡག་པོ་གཉེར་མཁན་གྱི་གཞུང་འབྲེལ་མ་ཡིན་པ་གི་མི་སྒེར་ཇེ་མང་དུ་འགྲོ་བཞིན་པ་ལྟར། ན་གཞོན་གསར་བ་གི་གླེང་སྟེགས་ཀྱིས་དམངས་ཁྲོད་ཁོར་ཡུག་སྲུང་སྐྱོབ་ཀྱི་སྐོར་ལ་བོད་ཀྱི་ཁོར་ཡུག་སྲུང་སྐྱོབ་པ་སྐད་གྲགས་ཅན་ཧ་ཤུལ་བཀྲ་ཤིས་རྡོ་རྗེ་ལགས་གདན་འདྲེན་ཞུས་ཏེ་བགྲོ་གླེང་ཞིག་ཚོགས་ཡོད་པ་དེའི་གཏམ་བཤད་རྣམས་དྲ་ལམ་དུ་བཞག་པ་ལ་ལྟ་མཁན་མང་པོ་བྱུང་གི་འདུག་ཧ་ཤུལ་བཀྲ་ཤིས་རྡོ་རྗེ་ནི་བོད་ནང་གི་ཁོར་ཡུག་སྲུང་སྐྱོབ་པ་སྐད་གྲགས་ཆེན་པོ་ཞིག་ཡིན་ལ། ཁོང་གིས་ན་གཞོན་གསར་བ་ཞེས་པའི་དྲ་ཚིགས་འདིའི་གོ་སྒྲིག་ལྟར་བོད་ཀྱི་ན་གཞོན་ཚོ་ལ་རང་ཉིད་ཁོར་ཡུག་སྲུང་སྐྱོབ་པ་ཞིག་ཏུ་གྱུར་བའི་བརྒྱུད་རིམ་དང་། གཞན་ཡང་བོད་ཀྱི་ཁོར་ཡུག་སྲུང་སྐྱོབ་འདི་མང་ཚོགས་དང་མཉམ་ལས་བྱ་རྒྱུ་གལ་ཆེ་བ། ལྷག་པར་དུ་ད་ལྟའི་བོད་ཀྱི་ཁོར་ཡུག་དང་རི་སྐྱེས་སྲོག་ཆགས་སོགས་ཀྱི་གནས་སྟངས་ཅི་འདྲ་ཡིན་མིན་སོགས་གཏམ་བཤད་གནང་བ་ལ་མི་ཚོས་དོ་སྣང་ཆེན་པོ་བྱེད་བཞིན་འདུག་རྣམ་པ་ཚོས་ཉན་འདོད་ཡོད་ན་ན་གཞོན་གསར་བའི་དྲ་ཚིགས་ངོས་སུ་བརྙན་པར་ཆ་ཚང་འདུག་སྒྲུབ་ཡུལ་དེ་མང་ཚོགས་ཡུལ་སྡེ་གི་ནང་དུ་བྱ་བ་སྒྲུབ་ནི་ཆེས་དཀའ་ངལ་ཆེ་བ་ངོ་མ་དེ་ཡིད་ཆེས། སྡེ་བ་དེ་ཡིད་ཆེས་ང་། འོ་འདི་ཆུ་བོ་མར་འགྲོ་རྫ་བཟང་ཁོར་ཡུག་སྲུང་སྐྱོབ་ཚོགས་པ་ཟེར་ཨ་རུ་ངོ་མ་ཅིག་དྲ་ལམ་དུ་བོད་རིག་པ་གི་མཁས་དབང་མཁར་རྨེའུ་བསམ་གཏན་རྒྱལ་མཚན་ལགས་ཀྱིས་དབྱིན་ཇིའི་སྐད་དུ་བསྒྱུར་བའི་རྒྱལ་དབང་ལྔ་པའི་རང་རྣམ་གྱི་དབུས་མཚམས་སྦྱོར་ཞེས་པ་གི་རྩོམ་ཡིག་ཅིག་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ་གི་དགེ་རྒན་འབུམ་རམས་པ་ཨ་རྡོར་ལགས་ཀྱིས་བྲིས་ཏེ་སྤེལ་ཡོད་པ་དེ་ལ་དྲ་གྲོགས་ཚོས་ཧ་ཅང་དགའ་མོས་བྱེད་ཀྱི་འདུག་རྒྱལ་དབང་ལྔ་པ་ངག་དབང་རྒྱ་མཚོའི་རང་རྣམ་འདི་བོད་རིག་པ་གི་མཁས་དབང་མཁར་རྨེའུ་བསམ་གཏན་རྒྱལ་མཚན་ལགས་ཀྱིས་དབྱིན་ཡིག་ནང་བསྒྱུར་ཞིང་། དེའི་སྐོར་ལ་འབུམ་རམས་པ་ཨ་རྡོར་ལགས་ཀྱིས་བོད་ཡིག་ནང་མཚམས་སྦྱོར་དོན་ཚན་གསལ་བོ་དབྱེ་སྟེ་ཀློག་བདེ་བ་དང་སྟབས་བདེ་བོ་བཟོས་པའི་རྩོམ་ཡིག་འདི་དྲ་གྲོགས་ཚོས་ཀློག་རིན་ཡོད་པ་ལ་ངོས་འཛིན་གྱིས་འགྲེམས་སྤེལ་བྱེད་བཞིན་འདུག་ཡང་ཁྱེད་རྣམ་པ་ཀློག་འདོད་ཡོད་ན་མཆོད་མེ་རྩོམ་རིག་དྲ་བའི་ནང་དུ་འདུག་དེ་ནས་ཉེ་ཆར་སི་ཊོ་རི་ཝི་ཝར་ཞེས་པའི་རྒྱལ་སྤྱིའི་བྱིས་པ་གི་སྒྲུང་དེབ་དྲ་ཚིགས་ཤིག་ཡོད་པ་འདིའི་སྟེང་དུ་བྱིས་སྒྲུང་མང་པོ་ཞིག་བོད་ཡིག་ནང་བསྒྱུར་ཡོད་པ་མཐོང་རྒྱུ་ཡོད་པ་མ་ཟད། བྱིས་སྒྲུང་དེ་ཚོ་ཡིན་ན་ཕབ་ལེན་བྱས་ཏེ་ཕན་ཚུན་བརྒྱུད་བསྐུར་བྱ་ཐུབ་ཀྱི་འདུག་སི་ཊོ་རི་ཝི་ཝར་ཞེས་པའི་དྲ་ཚིགས་འདིའི་ནང་དུ་སོང་སྟེ། སྐད་ཡིག་འཚོལ་ས་ལ་དབྱིན་ཇིའི་སྐད་ཀྱི་ནང་ཊི་བེ་ཊན་ཞེས་བྲིས་ན། བོད་ཡིག་གི་ནང་བསྒྱུར་ཡོད་པའི་བྱིས་སྒྲུང་རྣམས་མཐོང་ཡོང་གི་འདུག་དེ་ནས་དེབ་དེ་ཚོ་དྲ་ཐོག་ནས་ཀློག་ཐུབ་པ་དང་། ཡང་མར་ཕབ་ལེན་བྱེད་ཐུབ་པ་མ་ཟད། ཕན་ཚུན་ལ་བརྒྱུད་བསྐུར་ཡང་བྱེད་ཐུབ་ཀྱི་འདུག་གཞན་ཡང་ཁྱོད་ཉིད་དབྱིན་ཡིག་དང་རྒྱ་ཡིག་འཇར་མན་གྱི་སྐད་ལ་སོགས་པ་སྐད་ཡིག་གང་ཤེས་ན། རྒྱལ་སྤྱིའི་བྱིས་སྒྲུང་མང་པོ་ཅིག་དྲ་ལམ་རང་ནས་བོད་ཡིག་ནང་ཚུར་བསྒྱུར་བ་ཡིན་ན་སྟབས་བདེ་བོ་འདུག་སི་ཊོ་རི་ཝི་ཝར་ཞེས་པའི་དྲ་ཚིགས་འདི་ངོ་དེབ་དྲ་ཚིགས་སོགས་སུ་ངོ་སྤྲོད་བྱེད་མཁན་དང་། ཡང་བྱིས་སྒྲུང་བསྒྱུར་མཁན་དེའི་ཁོངས་སུ་བསྟན་འཛིན་དར་རྒྱས་ལགས་ཀྱང་འདུག་ཁོང་གིས་དྲ་ཚིགས་འདི་དང་བྱིས་སྒྲུང་བོད་ཡིག་ནང་བསྒྱུར་བའི་ལས་གཞི་འདིའི་སྐོར་ངོ་སྤྲོད་གནང་དོན། དྲ་རྒྱ་འདི་ཨ་ནི་སི་ཊོ་རི་ཝི་ཝར་ལབ་ཡས་འདུག་བ། འདི་ཨ་ནི་རྒྱ་གར་གྱི་པར་སྐྲུན་ཁང་ཆེན་པོ་ཅིག་པྲ་ཐམ་ལབ་ཡས་ཅིག་རེད། ཨ་ནི་པྲ་ཐམ་གྱི་བརྒྱུད་ནས་ཨ་ནི་ཁོང་ཚོའི་གི་དྲ་རྒྱའི་ནང་ལོགས་ལ་ཨ་ནི་བྱིས་པའི་གི་དེབ་ཀློག་ཡག་ཅིག་བཟོས་འདུག་བ། ཨ་ནི་དེའི་ནང་ལོགས་ལ་བྱིས་སྒྲུང་དེ་འདྲའི་དཔེ་མང་པོ་འདུག་ཨ་ནི་འདི་ངས་ལྟ་དུས་ཨོ་ད་འདི་ང་ཚོའི་གི་བོད་པའི་ནང་ལོགས་ལ་ཕབ་སྒྱུར་ཅིག་བྱས་པ་ར་བྱས་ན། ད་ལྟ་ང་ཚོའི་གི་བྱིས་པའི་གི་སྒྲུང་འདི་ཉུང་ཉུང་འདྲ་བོ་བརྗོད་པའི་སྐབས་ལ་འདི་དངོས་གནས་ཐུགས་ཕན་གསོས་ས་རེད་བསམ་བྱས། ཨ་ནི་ངས་གི་དབྱིན་ཇིའི་གི་སྒྲུང་འདི་ངས་གི་དང་པོ་ཕ་གིའི་ནང་ལོགས་ཕབ་སྒྱུར་བྱེད་ཡས་ཀྱི་སྡེ་ཚན་ཞིག་འདུག་ཨ་ནི་འོ་འདི་ནང་བྱེད་དུས་བོད་ཡིག་ཐོག་ནས་ཕབ་སྒྱུར་བྱས་མི་འདུག་ར། བོད་ཡིག་གི་སྐད་འདི་མི་འདུག་བོད་ཡིག་གི་ཡི་གེ་འདི་མི་འདུག་ཨ་ནི་དེ་ཡིན་པ་སོང་ཙང་ད་ངས་ལམ་སང་འདིའི་དྲ་རྒྱ་འདི་ལ་ངས་འབྲེལ་བ་བྱས་ནས། སྐུ་མཁྱེན། ད་ང་སློབ་གྲྭ་གཅིག་གི་དགེ་རྒན་ཡིན། ཨ་ནི་ང་ཚོ་བྱིས་པའི་གི་སྐོར་ལ་ཨ་ནི་དེབ་འདི་འདྲའི་བོད་ཡིག་ནང་ལ་ཕབ་སྒྱུར་བྱས་པ་ར་བྱས་ན་དཔེ་ཕན་ཐོགས་ས་རེད། ཨ་ནི་སྐུ་མཁྱེན་འདི་བོད་ཡིག་གི་ཨ་ནི་སྒྲ་གཟུགས་འདི་ཕ་གི་ནང་ལ་བཟོ་རོགས་གནང་ཟེར་ལབ་ནས་ངས་འབོད་སྐུལ་ཞུ་བ་དང་། ཁོང་ཚོའི་གི་དྲ་གྲོགས་དྲ་རྒྱ་གི་ཁོ་ཚོའི་ཕལ་ཆེར་འགན་འཛིན་བྱེད་མཁན་འདི་གིས་ལམ་སང་ང་ལ་ཨ་ནི་ཡི་གེ་འབྱོར་ནས། འོ་ད་ཁྱེད་རང་བོད་ཡིག་ཐོག་ནས་ཡིན་ན་འགྲིག་གི་རེད། ང་ལ་བོད་ཡིག་གི་ཡི་གེ་འདི་བསྐུར་དང་ཟེར་ལབ་ནས་འདི་བྱས་སོང་། ཨ་ནི་ངས་ཀྱི་ལམ་སང་བོད་ཡིག་གི་ཡི་གེ་འདི་བསྐུར་དང་། ཉི་མ་ཁ་ཤས་རྗེས་ལ་ད་ཁྱེད་རང་བོད་ཡིག་ཐོག་ནས་བསྒྱུར་ན་འགྲིག་གི་རེད་ལབ་ནས་ང་ལ་འབྱོར་དུས། ངས་ལམ་སང་བྲིས་པའི་གི་སྒྲུང་ཆུང་ཆུང་ཅིག་ཨ་ནི་ངས་ཀྱི་ཕ་གི་བོད་ཡིག་ནང་ཡོད་དུས་ད་བོད་ཡིག་གི་ཡིག་གཟུགས་དང་དེ་གའི་ཚང་མ་ཡོང་གི་འདུག་ར། ཨ་ནི་དེ་ཡོང་བ་དང་ཨ་ནི་ང་དགའ་པོ་ཞེ་པོ་བྱུང་ནས་ངས་ལམ་སང་ཨོ་ད་དེ་ང་ཚོ་དངོས་གནས་བོད་པ་དེ་ག་ལ་ཕན་ཐོགས་ས་རེད་བསམ་ནས་ངས་ལམ་སང་ང་རང་ཚོ་གི་ངོ་དེབ་ཅིག་ཡོད་ད། ངོ་དེབ་དེའི་ནང་ལོགས་ལ་ངས་ཀྱི་ ད་ལྟའི་གི་དྲ་རྒྱ་འདི་བྱས། ཨ་ནི་ངས་ཀྱི་བོད་ཡིག་ནང་ལོགས་ཕབ་སྒྱུར་བྱེད་རྒྱུ་སྒྲུང་དང་པོ་དེ་ངས་འདི་བྱས་ནས་ང་རང་གི་དྲ་གྲོགས་ཚོ་ལ་ད་ཁུ་ཅིག་འདི་འདྲའི་མཐུན་རྐྱེན་ག་རེ། མཐུན་རྐྱེན་ཡག་པོ་ཞུས་འདུག་ད་འོ་འདི་རྣམ་པ་ཚོ་གིས་ཕབ་སྒྱུར་གནང་རོགས་གྱིས་ལབ་ནི། དེ་ག་ནང་ད་ངས་ཀྱི་འབོད་སྐུལ་ཞུ་བ་ནང་ད་ང་ཚོའི་གི་དྲ་གྲོགས་འདིའི་ནང་ལོགས་ལ་ཕར་ཚུར་བརྡ་ལན་འདྲ་བོ་སྤྲད་དེ་འདྲ་བྱས་ནས། ཨ་ནི་དེབ་གཅིག་བྱུང་གཉིས་བྱུང་གསུམ་བྱུང་བྱས་ནས་དངོས་གནས་དྲ་གྲོགས་འདི་གིས་དཔེ་རྒྱབ་སྐྱོར་ཡག་པོ་གནང་ནས་དེབ་ཧ་ལམ་མང་པོ་ཅིག་ཨ་ནི་ཕ་གིའི་ནང་ལོགས་ལ་ཕབ་སྒྱུར་བྱས་ཤག་ཁ་སང་ང་ཚོ་ཐོག་མར་དེབ་གཅིག་མ་གཏོགས་ཡོད་མ་རེད། ང་ཚོས་གལ་སྲིད་དྲ་རྒྱ་སི་ཊོ་རི་ཝི་ཝར་ལབ་ནི་འདི་ནང་ལ་ཕེབས། འདིའི་ནང་ལོགས་ལ་བོད་ཡིག་ཐོག་ནས་དེབ་ག་ཚོད་འདུག་གཟིགས་པ་ར་བྱས་ན། ད་རེས་ཉི་མ་འདི་ལ་ཨ་ནི་68འདུག་ཡང་བསྟན་འཛིན་དར་རྒྱས་ལགས་ཀྱིས་བྱིས་སྒྲུང་ཡིག་སྒྱུར་ལས་གཞི་འདི་བོད་ཀྱི་ན་གཞོན་བྱིས་པ་ཚོ་ལ་སྐད་ཡིག་སློབ་ཁྲིད་དང་འཚར་ལོངས་སོགས་ལ་ཁེ་ཕན་ཆེན་པོ་ཡོད་པས། བོད་པ་རྣམས་མཉམ་ཞུགས་གནང་ཐུབ་པ་ལ་རེ་སྐུལ་ཞུ་གི་འདུག་བྱིས་པའི་གི་སྒྲུང་ད་ཧ་ལམ་ཁྲི་ལྷག་ཅིག་འདུག་ར་བ། འདི་འདི་སྐད་ཡིག་འདྲ་མིན་སྣ་ཚོགས་103ཞིག་འདུག་ཨ་ནི་103འདི་ནང་ལོགས་ལ་ད་ང་ཚོ་ད་ཆ་ཡིན་པ་ར་བྱས་ན་བོད་ཡིག་ཐོག་ནས་སུ་ཡིན་ནའི་ཨ་ནི་འདིའི་ནང་ལོགས་ལ་སྒྲུང་འདི་གི་ཨ་ནི་ཕབ་སྒྱུར་གནང་ནའི་འགྲིག་གོ་རེད། ང་སློབ་གྲྭ་ཁག་ལ་སྐོར་སྐྱོད་དང་དེ་འདྲའི་འགྲོ་བའི་སྐབས་ལ་དེ་ག་ངོ་དེབ་ནང་ལོགས་ལ་ང་ཚོའི་གི་བོད་ཡིག་རྒན་ལགས་རྣམ་པ་ཚོ་ཡིན་ནའི་རེད། ཨ་ནི་ང་རང་སློབ་གྲྭ་ཡིན་པར་བྱས་ནས་ང་ཚོའི་གི་འཇིགས་མེད་དབང་འདུས་ལགས་ལབ་ནི་ཡོད་རེད། ཨ་ནི་རྒན་ལགས་ང་ལ་རྒྱབ་སྐྱོར་བྱས་ནས་རྒན་ལགས་ཀྱིས་དེབ་མང་པོ་ཞིག་བསྒྱུར་ཡོད་རེད། དེ་ག་ནང་ད་རྡ་རམ་ས་ཕྱོགས་མཐའ་ཁག་ག་བ་ག་ས་ནས་ཨ་ནི་ཕབ་སྒྱུར་དེ་ནས་མང་པོ་ཞུས་འདུག་འདི་གནང་རྒྱུ་འདི་གས་ལ་ཨ་ནི་ཚང་མ་ལ་ཐུགས་རྗེ་གནང་ཞུ་ཡས་ད། ང་རང་ངོས་ནས་ད་དམངས་ལ་འབོད་སྐུལ་ག་ཞུ་གི་ལབ་པ་རེད་ཟེར་ན། ད་ང་ཚོ་དེང་སང་བཙན་བྱོལ་ནང་ལ་ཡིན་པ་རེད་ཟེར་ན་ག་བ་ཡིན་པ་རེད་ཟེར་ན། ང་ཚོའི་གི་བྱིས་པ་འདི་གས་ལ་བྱིས་སྒྲུང་ཀློག་ཡག་གི་དཔེ་དེབ་དེ་དཀོན་པོ་ཞེ་པོ་ཅིག་འདུག་ཟེར་ནས་ཚང་མས་ལབ་དུས། ད་དཔེ་དེབ་དཀོན་པོ་ཡོད་པ་ཙམ་ཁ་གཅིག་པུ་མིན་པ་བྱས་ནས། ད་ང་ཚོས་ད་ལྟའི་ངོས་ནས་མི་སྒེར་ངོས་ནས་ག་རེ་བྱེད་ཐུབ་ཡོད་པ་རེད་ཟེར་ན། ཆུང་ཙག་ལ་ཕ་གིའི་ནང་ལོགས་ལ་དེབ་ད་ཁྲི་ལྷག་བཟོས་རྒྱུ། སྐད་ཡིག་འདྲ་མིན་སྣ་ཚོགས་ཡོད་རྒྱུ་དེ་གང་མང་མང་བོད་ཡིག་ནང་ལོགས་ལ་གཅིག་བྱས་གཉིས་བྱས་འདི་བསྒྱུར་བ་ར་བྱས་ན། ག་ལ་གང་འཚམ་ད་དེང་སང་དྲ་རྒྱའི་གི་དུས་ཚོད་ཡོད་པ་སོང་ཙང་ང་ཚོའི་གི་བྱིས་པ་འདི་གས་ལ་དྲ་རྒྱའི་གི་ཐོག་ནས་སྒྲུང་འདྲ་མིན་སྣ་ཚོགས་ཀློག་ཡག་ཨ་ནི་བྱུང་གི་རེད་བསམ་གི་འདུག་བསྟན་འཛིན་དར་རྒྱས་ལགས་ནི་རྒྱ་གར་ནང་ཡོད་པའི་བཙན་བྱོལ་བོད་ཁྱིམ་སུ་ཇཱ་སློབ་གྲྭ་ལ་ལོ་ངོ་23ལྷག་ལ་དགེ་རྒན་གནང་མྱོང་བ་དང་། ད་ལྟ་ཡིན་ན་ཡང་སློབ་གྲྭ་དེ་ག་རང་དུ་ཆེད་ལས་དགེ་རྒན་གྱི་འབྲེལ་མཐུད་པ་གི་ཕྱག་ལས་གནང་གི་འདུག་དེ་ནས་ཡང་ང་ཚོ་བརྙན་པར་ལ་ལྟ་བའི་དུས་ཚོད་དེ་ལ་སླེབས་སོང་། དེ་རིང་ང་ཚོས་རྒྱལ་མཚན་ཟེར་བ་གི་ན་གཞོན་གཞས་པ་ཞིག་གིས་གདོང་དམར་པ་ཞེས་གཞས་ཚིག་དང་གཞས་གདངས་ཚང་མ་རང་ཉིད་ཀྱིས་བརྩམས་པ་གི་གཞས་མ་གཏམ་ཞིག་ཡོད་པ་འདི་ལ་བོད་མི་ཙམ་མ་ཟད་དྲ་རྒྱའི་བརྒྱུད་ལམ་དུ་རྒྱ་རིགས་ཚོས་ཀྱང་དགའ་མོས་ཆེན་པོ་བྱེད་བཞིན་འདུག་པས། ང་ཚོས་གཞས་འདི་ལ་མཉམ་དུ་ཉན། གདོང་དམར་བ་ཁ་བ་ཅན་གངས་ཅན་པ་གི་སོ་སོ་ལྷར་རྒྱལ་ལོ། ཆུང་ངུ་དུས་སུ་ཨ་མའི་ང་ལ་བཤད་རྒྱུ་བསམ་པ་བཟང་ནི་ས་དང་ལམ་ཡང་བཟང་ཨེ་ཡ། གཞོན་དུས་སུ་ང་རྒན་གྱིས་ང་ལ་བཤད་རྒྱུ་བསམ་པ་བཟང་ནི་ས་དང་ལམ་ཡང་བཟང་ཨེ་ཡ། ད་ལྟ་ངས་མཐོང་བ་ནི་ང་རང་ནི་རང་གི་མགོན་ཡིན་ཏེ། གཞན་ལ་སུ་ཞིག་མགོན་དུ་ཅི། མི་ལ་ལ་དགོས་ནོ་སྒོར་མོ། མི་ལ་ལ་ཡོད་ནོ་ཞེ་སྡང་། མི་ལ་ལ་ཤེས་ནོ་ཕྲག་དོག་དོན་ངོ་མ་མི་ཚེའི་རིན་ཐང་ཟེར་བ་ཅི་ཞིག་རེད། ཁྱོད་ཁ་ན་སྟོན་པ་སྟོན་པ། ཁྱོད་ཁོག་ན་གཤིན་རྗེ་གཤིན་རྗེ། སངས་རྒྱས་སེམས་ན་ཡོད་ནི་མིན་ནི་ཁ་ན་མི་ཤ་ནི། སེམས་ངན་བཅངས་ནི་མ་ནི་རང་འབར། སེམས་བཟང་བཅངས་ནི་ལོ་ཆུང་ངང་ན་དགའ། སེམས་ངན་བཅངས་ནི་མ་ནི་རང་འབར། སེམས་བཟང་བཅངས་ནི་ལོ་ཆུང་ངང་ན་དགའ། གདོང་དམར་བ་གདོང་དམར་བ་གདོང་དམར་བ་གི་སོ་སོ་ལྷར་རྒྱལ་ལོ། གདོང་དམར་བ་གདོང་དམར་བ་གདོང་དམར་བ་གི་སོ་སོ་ལྷར་རྒྱལ་ལོ། ཐེངས་འདིའི་དྲ་སྣང་གི་བོད་ཀྱི་ལེ་ཚན་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། དྲ་སྣང་གི་བོད་ནི་བོད་ཀྱི་དྲ་རྒྱའི་རིག་གནས་དང་དངོས་པོ་སྤྱི་ཚོགས་གཉིས་ཆ་གི་ཟམ་པ་ལྟ་བུ་ཡིན་ལ། བོད་དང་འབྲེལ་བ་གི་དྲ་ལམ་གནས་ཚུལ་མཁོ་སྤྲོད་དང་ཡང་བསམ་ཚུལ་བརྗེ་ལེན་གྱི་ཐོག་ནས་བོད་མིའི་སྐྱིད་སྡུག་མཉམ་མྱོང་བྱེད་ས་ཞིག་ཀྱང་ཡིན། ང་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། དྲ་སྣང་གི་བོད་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ། ང་ཚོ་ལེ་ཚན་རྗེས་མ་གི་ནང་དུ་བསྐྱར་དུ་མཇལ་ཡོང་།